ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་17ཆད་པའི་ཚེས་པ་18དང་། ཕྱི་ལོ་2025ལོའི་ཟླ་བ་10པའི་ཚེས་9རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཞུགས་སྒར་དུ་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཚོགས་ཆུང་ཞིག་ནས་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཇལ་འཕྲད་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་འཇར་མ་ནིར་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། ཐའེ་ཝན་རྒྱལ་ཡོངས་ཉིན་མོ་ཐེངས་114པའི་དུས་སྟོན་མཛད་སྒོར་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་ཞུགས་གནང་བའི་སྐོར། ཤེས་རིག་དྲུང་འཕར་བསྟན་འཛིན་པད་མ་ལགས་ཀྱིས་བྱང་ཀེ་ལི་ཧྥོར་ནི་ཡའི་རྣམ་དཔྱོད་སྐྱེད་ཚལ་སློབ་གྲྭར་གཟིགས་སྐོར་དུ་ཕེབས་པའི་སྐོར། ཨ་རིའི་མེ་ས་ཆུ་སེ་ཊི་མངའ་སྡེའི་ནོར་ཨེམ་ཊོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་བླ་ཆེན་སྤྲུལ་ཕྲུག་རྣམ་གཉིས་ཀྱིས་མཛའ་འབྲེལ་སྐོར་གྱི་གློག་བརྙན་གཟིགས་འབུལ་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། ཐའེ་ཝན་རིག་གཞུང་ལྷན་ཁང་གི་མགྲོན་འབོད་ལྟར་བོད་ཀྱི་ཟློས་གར་ཚོགས་པ་ནས་ཐའེ་ཝན་དུ་བོད་ཀྱི་རིག་གཞུང་འཁྲབ་སྟོན་གནང་བཞིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བཞུགས་སྒར་དུ་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཚོགས་ཆུང་ཞིག་ནས་ཁ་སང་རེས་གཟའ་ལྷག་པའི་ཉིན་མོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཚོགས་ཆུང་འདིའི་ཁོངས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། དཔལ་འབྱོར་འདུ་འགོད་འགན་འཛིན་ལྕམ་སྐུ་ལི་ཛི་ལཊ་ཝིག་ལགས། དྲ་རྒྱའི་དོ་དམ་པ་ལྕམ་སྐུ་མོར་གན་རིལ་ལགས་ཀྱིས་གཙོས་པའི་ཚོགས་མི་ཁག་ཅིག་ཡོད་པ་རེད་འདུག། མཇལ་མོལ་སྐབས་སུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན། བོད་ནང་སོ་སོའི་སྐད་ཡིག་དང་རིག་གཞུང་། སྤྱི་ཚོགས་ཐོག་ལ་ཞབས་ཞུ་སྒྲུབ་མཁན་བོད་མིའི་སྟེང་མ་ཉེས་ཁ་གཡོག་བྱས་ཏེ་བཙོན་འཇུག་དང་བཀག་ཉར་བྱེད་བཞིན་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་འཇར་མ་ནི་ཁུལ་དུ་ཟླ་བ་འདིའི་ཚེས་1ནས་14བར་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་2ཉིན་འཇར་མ་ནིའི་གནམ་ཐང་དུ་ཕེབས་འབྱོར་སྐབས་སུ། སྐྱབས་བཅོལ་བོད་མིའི་ཆེད་མི་ཊན་ཝལ་གྱི་རོགས་སྐྱོབ་ལས་སྒོ་Initiative Oberland ཞེས་པའི་འཇར་མན་རོགས་ཚོགས་ཀྱི་ཚོགས་མི་དང་སྦྱིན་བདག་རྣམ་པས་ཕེབས་བསུ་ཞུས་གནང་འདུག། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཕྱི་ཚེས་4ཉིན་འཇར་མ་ནི་གྲོང་ཁྱེར་མི་ཊན་ཝལ་དུ་Initiative Oberland ཞེས་པའི་འཇར་མན་རོགས་ཚོགས་ཀྱི་ཚོགས་མི་དང་སྦྱིན་བདག་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་ཚུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་གནས་ཡུལ་རྒྱ་གར་གཞུང་གི་མཐུན་འགྱུར་རྒྱབ་སྐྱོར་འོག་བཙན་བྱོལ་དུ་བོད་མིའི་སྒྲིག་འཛུགས་དང་བོད་མིའི་འདུས་སྡོད་གཞིས་ཆགས་ཁག་ཤེས་ཡོན་གྱི་བསྟི་གནས་སློབ་གྲྭ་དང་དགོན་སྡེ་གྲྭ་ཚང་ཁག་གསར་འཛུགས་བསྐྱངས་པའི་སྐོར་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་བོད་དོན་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་འགྲེལ་བརྗོད་གནང་འདུག། ཡང་ཕྱི་ཚེས་6ཉིན་མོ་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཀ་རི་ཏཱས་བདེ་དོན་ཚོགས་པའི་སྐུ་ཚབ་དང་། Garmisch-Partenkirchen གྱི་Rotary Club ཞེས་པའི་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་རྣམས་དང་ལྷན་དུ་ཚོགས་འདུ་ཚོགས་གནང་འདུག་ཅིང་། ཚོགས་འདུའི་ཐོག་ལ་རྒྱལ་ཁབ་འདྲ་མིན་ནས་ཚོགས་མི་མི་ཉུང་བ་ཞིག་བཅར་ཡོད་པར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་ནང་གི་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་འདུག། ཕྱི་ཉིན་ཕྱི་ཚེས་7ཉིན་མོར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཨེ་ཏལ་དགོན་པའི་སློབ་གྲྭར་ཆེད་ཕེབས་ཀྱིས་འབྲེལ་ཡོད་རྣམ་པ་དང་མཇལ་འཕྲད་གནང་སྟེ། གཙོ་བོ་བཙན་བྱོལ་བོད་མིའི་གནས་སྟངས་སྤྱི་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། བོད་མི་རྣམས་བཙན་བྱོལ་བ་གཞན་དང་མི་འདྲ་བར་མང་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་ཞིང་། བོད་མིའི་གཞིས་ཆགས་དང་ཤེས་ཡོན་གྱི་བསྟི་གནས་ཟུང་འཛུགས་ཐུབ་པ་བྱུང་ཡོད་སྐོར་འགྲེལ་བརྗོད་གནང་འདུག། དེ་བཞིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སཱི་ཤེས་ཡོན་སློབ་གསོའི་གལ་གནད་སྐོར་དང་འབྲེལ་ཆེད། སློབ་མའི་རྒྱུད་ལ་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་འཇགས་ཐབས་དགོས་རྒྱུ་གལ་འགངས་ཆེ་པོ་ཡིན་པ་ཡང་གསུངས་འདུག། ཨོ་སི་ཀྲེ་ལི་ཡ་དང་སྦེལ་ཇམ་སོ་སོར་གནས་འཁོད་ཐའེ་ཝན་གཞུང་ཚབ་ཁང་ནས་གོ་སྒྲིག་ཞུས་པའི་ཐའེ་ཝན་རྒྱལ་ཡོངས་ཉིན་མོ་ཐེངས་114པའི་དུས་སྟོན་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པ་མཉམ་ཞུགས་གནང་འདུག། དེ་ཡང་ཁ་ཉིན་ཕྱི་ཚེས་7རེས་གཟའ་མིག་དམར་ཉིན་ཨོ་སི་ཀྲེ་ལི་ཡར་གནས་འཁོད་ཐའེ་ཝན་གཞུང་ཚབ་ཁང་ནས་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་སྒྱུ་རྩལ་འགྲེམས་སྟོན་ཁང་དུ་ཐའེ་ཝན་རྒྱལ་ཡོངས་ཉིན་མོ་ཐེངས་114པའི་དུས་སྟོན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཕེབས་ཞུགས་ཀྱིས་ཐའེ་ཝན་གཞུང་ཚབ་པ་མཆོག་ལ་འཚམས་འདྲི་དང་སྦྲགས། ཐའེ་ཝན་རྒྱལ་ཁབ་འདི་ཉིད་མུ་མཐུད་ཞི་བདེ་དང་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུས་གནང་འདུག། ཕྱོགས་མཚུངས་སྦྲ་སེལ་སི་དུ་གནས་འཁོད་ཐའེ་ཝན་གཞུང་ཚབ་ཁང་ནས་གོ་སྒྲིག་ཞུས་པའི་ཐའེ་ཝན་རྒྱལ་ཡོངས་ཉིན་མོ་ཐེངས་114པའི་དུས་སྟོན་སྲུང་བརྩིའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས་རྣམ་གཉིས་ཕེབས་ཞུགས་ཀྱིས། གསར་དུ་བསྐོ་གཞག་བྱུང་བའི་ཐའེ་ཝན་གཞུང་ཚབ་པ་སྐུ་ཞབས་ཇེ་ཝེ་ཤེ་མཆོག་ལ་འཚམས་འདྲི་ཞུས་པ་དང་འབྲེལ། ཐའེ་ཝན་རྒྱལ་ཁབ་འདི་བཞིན་མུ་མཐུད་ཞི་བདེ་དང་ཡར་རྒྱས་གོང་འཕེལ། དམངས་གཙོ་སྲ་བརྟན་ཡོང་བའི་སྨོན་འདུན་ཞུས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་པད་མ་ལགས་ཀྱིས་ཉེ་ལམ་ཕྱི་ཚེས་5ཉིན་བྱང་ཀེ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་རྣམ་དཔྱོད་སྐྱེད་ཚལ་གཟའ་མཇུག་བོད་ཡིག་སློབ་གྲྭར་གཟིགས་སྐོར་དུ་ཕེབས་འདུག་དེ་ཡང་ཤེས་རིག་དྲུང་འཕར་བསྟན་འཛིན་པད་མ་ལགས་ཀྱིས་རྣམ་དཔྱོད་སྐྱེད་ཚལ་སློབ་གྲྭར་གཟིགས་སྐོར་དུ་ཕེབས་ཏེ། སློབ་གྲྭའི་དགེ་རྒན་རྣམ་པ་དང་མཇལ་འཕྲད་ཀྱིས། ཤེས་རིག་ལས་ཁུངས་ནས་གཟའ་མཇུག་སློབ་གྲྭ་ཁག་ལ་དམིགས་ཏེ་རྩོམ་སྒྲིག་གནང་བའི་སྔོན་འགྲོ་ནས་འཛིན་རིམ་8པ་བར་གྱི་སློབ་དེབ་བསྐྱར་ཞིབ་དེ་རྒན་ལགས་རྣམ་པས་དགོངས་འཆར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པར་ཐུགས་སྣང་ཡོང་བའི་རེ་སྐུལ་གནང་བ་མ་ཟད། ཤེས་རིག་ལས་ཁུངས་ཀྱི་གཞུང་འབྲེལ་དྲ་རྒྱའི་སྟེང་སློབ་ཁྲིད་ཁྲིད་ཆས་དང་བྱིས་པར་མཁོ་བའི་སྒྲུང་དེབ། སློབ་དེབ། འགུལ་བརྙན་སོགས་རྒྱུ་ཆ་སྣ་འཛོམས་ཡོད་པ་དེ་དག་ལ་ཡང་ཐུགས་སྣང་ཡོང་བའི་དྲན་སྐུལ་ཞུས་འདུག་གཞི་རྩའི་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་པད་མ་ལགས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་སཱི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ཚོགས་འདུར་ཕེབས་ཞོར་དང་བསྟུན་རྗེས། རྣམ་དཔྱོད་སྐྱེད་ཚལ་སློབ་གྲྭར་འཚམས་གཟིགས་སུ་ཕེབས་པ་ཞིག་རེད་འདུག་ཨ་རིའི་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་ལས་རིམ་ཁོངས་སུ། ཉེ་ལམ་ཕྱི་ཚེས་4ཉིན་ནོར་ཐ་ཨེམ་ཊོན་གྲོང་ཁྱེར་གྱི་རོལ་དབྱངས་རིག་གནས་སློབ་ཁང་དུ་Mission Joy་ཞེས་དཀའ་ཚེགས་ཆེ་བའི་དུས་སྐབས་སུ་བདེ་སྐྱིད་འཚོལ་བ་ཞེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་གནང་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་བརྩེ། འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་བཅས་ཀྱི་ཐོག་ལ་བསྩལ་བའི་བསླབ་བྱ་རྣམས་ཁྱབ་སྤེལ་ཡོང་རྒྱུར་དམིགས་ཏེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་བླ་ཆེན་ཀྲུ་ཀྲུ་རྣམ་གཉིས་ཀྱི་མཛའ་འབྲེལ་སྐོར་གྱི་གློག་བརྙན་འདི་གཟིགས་འབུལ་ཞུས་འདུག་པ་དང་། སྐབས་དེར་བྱང་ཨ་རིའི་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཕེབས་ཞུགས་ཀྱིས། བོད་མིའི་སྒྲིག་འཛུགས་ནས་ལོ་འཁོར་མོ་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་གལ་གནད་དང་། ཉེ་ལམ་མེ་ས་ཆུ་སེ་ཊི་མངའ་སྡེའི་གྲོས་ཚོགས་སུ་སྲུང་བརྩི་ཞུས་པའི་སྐུ་ཡི་གོ་སྟོན་གྱི་མཛད་སྒོར། མངའ་སྡེའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་90ནས་མགོན་པོ་མཆོག་གི་སྐུ་ཚེའི་མཛད་འཕྲིན་ལ་ཆེ་བསྟོད་ཀྱི་གྲོས་ཆོད་ཅིག་ལ་མཚན་རྟགས་བཀོད་ཡོད་སྐོར་གསུངས་འདུག་དངོས་བྱུང་གློག་བརྙན་གཟིགས་འབུལ་སྐབས་སུ་ས་གནས་ཀྱི་གནད་ཡོད་དཔོན་རིགས་ཁག་ཅིག་དང་ས་གནས་བོད་མི། དེ་བཞིན་མེ་ས་ཆུ་སེ་ཊི་གཙུག་ལག་སློབ་གཉེར་ཁང་དང་ཨེམ་ཧར་སི་མཐོ་སློབ། སི་མིཐ་མཐོ་སློབ་བཅས་ནས་དགེ་སློབ་ཁྱོན་500ལྷག་འདུ་འཛོམས་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱི་རིག་གཞུང་ལྷན་ཁང་གཉིས་ནས་མགྲོན་འབོད་གནང་དོན་བཞིན། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་གཙོས་པའི་ཟློས་དགེ་དང་འཁྲབ་སྟོན་པ་བཅས་ཁྱོན་མི་གྲངས་18ཐའེ་ཝན་དུ་ཕྱོགས་བསྐྱོད་ཀྱིས་སྤྱི་ཟླ་9པའི་ཚེས་30ནས་སྤྱི་ཟླ་10པའི་ཚེས་15བར་ཐའེ་ཝན་གྱི་ས་ཁག་འདྲ་མིན་དུ་གོ་སྒྲིག་གནང་བཞིན་པའི་སྐུ་ཡི་གོ་སྟོན་སྲུང་བརྩི་དང་བོད་ཀྱི་རིག་གཞུང་དུས་སྟོན་མཛད་སྒོར་མཉམ་ཞུགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་གནང་བཞིན་ཡོད་པ་རེད་འདུག་སྤྱི་ཟླ་9པའི་ཚེས་30དང་སྤྱི་ཟླ་10པའི་ཚེས་1ཉིན་སོ་སོར་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམ་པས་ཐའེ་པེ་གྲོང་ཁྱེར་དུ་ཡོད་པའི་རྒྱལ་ཡོངས་རིག་རྩལ་ཁང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རྐང་བྲོ་གླུ་གཞས་དང་འཆམ། བྲོ་བརྡུང་། བོད་ཀྱི་ཨ་ཅེ་ལྷ་མོའི་རྔོན་པའི་དོན་བཅས་གཟིགས་འབུལ་ཞུས་འདུག་ཉིན་གཉིས་ཀྱི་འཁྲབ་སྟོན་གཟིགས་འབུལ་སྐབས་སུ་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས་པའི་སྐུ་ཚབ་དོན་ཁང་གི་ལས་བྱེད་རྣམ་པ་དང་ཐའེ་ཝན་རིག་གཞུང་ལྷན་ཁང་གི་འབྲེལ་ཡོད་ལས་བྱེད་རྣམ་པ། དེ་བཞིན་ཕྱི་ནང་གི་མི་གྲངས་ཁྱོན་2000ལྷག་མཉམ་འཛོམས་བྱུང་ཡོད་པ་རེད་འདུག་བོད་ཀྱི་ཟློས་གར་ཚོགས་པ་ནས་མུ་མཐུད་ཕྱི་ཚེས་15བར་ཐའེ་ཝན་གྱི་གྲོང་ཁྱེར་གཞན་ཁག་ཏུ་རིག་གཞུང་འཁྲབ་སྟོན་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།